ཨོ། རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་གི་སེམས་བདེ་པོ་འཚམས་པོ་ཡིན་པའི་གི་རེ་བ་སྨོན་ལམ་ཞུ། དེ་ནས་ངས་ད་ལྟ་སྐད་ཆ་བཤད་སྟངས་དེ་ཏིས་མི་འདྲ་བ་ཅིག་བྱེད་འོ་གི་ཚོར་གི་ཡོད་ཀྱི་རེད། དེ་ག་རེ་ཡིན་ཟེར་ན། ད་ང་སོ་སོ་གི་ཕ་ཡུལ་སྐད། ཕ་སྐད་གཙང་མ་དེའི་ཐོག་ལ་བརྙན་ཐུང་ཅིག་བཟོ་ཨེ་ཐུབ་ལྟ་དགོས་བསམ་བྱུང་། ད་དེ་ཅི་འདྲ་རེད་ཟེར་ན། སྤྱིར་བཏང་ང་ཚོ་ཁ་ཚོ་ནས་མང་པོ་ཅིག་གིས་ཁྱེད་རང་ཕ་ཡུལ་ག་ན་རེད། ཕ་ཡུལ་སྐད་ཤེས་ཀྱི་ཡོད་ས་མ་རེད། དེ་ནས་ཁྱེད་རང་གཞིས་ཆགས་འདྲ་བོ་ཅིག་གི་ཡང་ན་ནི་ལྷ་ས་ཕྱོགས་ཅིག་ནས་སྐད་རྒྱག་སྟངས་འདྲ་བོ་ཅིག་རྒྱག་བསྡད་ཀྱི་འདུག་ཟེར་འདུག་མོ་ཅིག་མང་པོ་གི། དེ་ནས་ང་རང་གི་འདྲ་བོ་བྱས་ན་ང་ཕ་ཡུལ་སྡེ་དགེ་འཇོ་མདའ་རེད། ཁྲི་སོ་ཟེར་ཞིག་དེ་ནས་རེད། ད་ཁྲི་སོ་སྐད་གཙང་མ་གཙང་རྐྱང་ཅིག་ནམ་རྒྱུན་རྒྱག་ཤེས་ཀྱི་ཡོད་ནའང་ཨ་འདྲའི་ནང་ལ་ད་ཁྱེད་རྣམ་པ་མཉམ་དུ་མ་སྐད་ཆ་བཤད་དུས་ག་འདྲ་འདྲ་ཅིག་ཡོང་གི་ཡོད་ན་བསམ། ད་དེ་རིང་ང་ཚོ་ལྟ་ཞིབ་ཅིག་ལྟ་དགོས། དེ་ནས་དེ་དང་མཉམ་དུ་ད་དོན་འགྲུབ་བློ་དགའ་བཙལ་ཡོང་དུས་ད་བློ་དགའ་ལས་ཀ་འགྲོ་སོང་། དེ་ནས་ཁོ་རང་ཚོ་བཙལ་ཡོང་དུས་ཁོ་རང་ཡི་ཕ་ཡུལ་སྐད་གཙང་མ་གཙང་རྐྱང་ཅིག་བྱས། ང་འོ་ཕ་ཡུལ་སྐད་གཙང་མ་གཙང་རྐྱང་ཅིག་བྱས་ནས་དེ་བརྙན་དེ་ཅིག་བཟོས་ན་ཁྱེད་རང་ཚོ་གི་ད་ངེད་གཉིས་ཕ་ཡུལ་སྐད་སུ་ཡག་ཤེས་འདུག་སུས་རྒྱལ་མིན་གི་མཉམ་དུ་ནི་འོ་ལ་མཆན་བཀོད་ན་འགྲིག་གི་རེད། ད་དེ་མི་ཚེ་གི་ད་ལྟ་ཨིན་ཇི་སྐད་ནང་མ་སོང་ན་ཆེ་ལེན་ཇི་ཟེར་ཞིག་བྱེད་གི་ལེ། དེ་མ་རེད། ཁ་རོ། ད་སོ་སོ་གི་ཕ་ཡུལ་སྐད་ཐོག་ནས་གཙང་མ་གཙང་རྐྱང་བྱས་ནས་ད་བརྙན་ཐུང་ཅིག་བཟོ་ཨེ་ཐུབ་ལྟ་དགོས་བསམ། དེ་འདྲའི་གི་བསམ་ཚུལ་ཅིག་སྔོན་མ་ནས་བཟོས་ཏེ་དེ་ནི་ད་འདྲའི་འདྲའི་བྱས་ནས་བཟོ་རྒྱུ་རེད་མ་དེ། ཨོ་ཨ་ནི་ད་ཁ་ཤས་ཅིག་གིས་ད་ངེད་ཀྱི་ང་ཞིག་བརྙན་ཐུང་ནང་འཇུག་ལྟ་དེ་ངས་དེ་འདྲའི་མང་པོ་ཅིག་གིས་གོ་མ་སུས་སྲིད་ཀྱི་རེད། དེ་ནས་དགོངས་པ་ཁྱོན་ནས་མ་ཚོམ། སྤྱིར་བཏང་ང་ཚོ་ངེད་ཡོད་ཤོག་ཅིག་ཕ་ཡུལ་སྐད་ཁྲི་སོ་ར་སྐད་དེ་དཔེ་གོ་བདེ་བོ་ཅིག་འདུག་ཟེར་འདུག་མི་མང་པོ་ཅིག་ཡོད་རེད། ད་གལ་སྲིད་ཁྱེད་རང་ཚོ་གི་ད་ངའི་སྐད་དེ་མ་གོ་ཡ་དེ་འདྲ་བྱུང་སོང་ན་ག་ད་ད་ལྟ་ནས་དེ་ནི་དགོངས་དག་ཐུགས་བདེན་ཟེར་ནས་སྔོན་ནས་ཞུ་རྒྱུ་ཡིན། འོ་ཡ། དེ་ནས་ཚེ་རིང་ལོ་བརྒྱ། ད་ད་ལྟ་ང་འདྲ་བོ་བྱས་ན་དེ་རིང་གུང་སེང་ཟེར་དགོས་རེད་ལེ། ནང་ལ་སྨན་གསོ་རྒྱག་འདི་བཞུགས། དེ་རིང་གཟའ་ལྷག་པ་ཕུར་བུ། ལྷག་པ་ར་ལྷག་པ་དང་ཕུར་བུ་གཉིས་ཀ་ང་གུང་སེང་བྱས་འདི་བཞུགས། ད་ཞོགས་ཀས་ཡར་ལངས་སྤུ་གུ་གཉིས་སློབ་གྲྭ་ལ་ཕར་མངགས། དེ་ནས་ད་ཚུར་ཡོང་ནས་སོ་སོ་ཚིག་ཇ་ཅིག་འཐུང་། དེ་ནས་ད་གཙང་མ་དེ་སོ་གདོང་ཅིག་བཀྲུས། ད་གདོང་ལ་བྱུག་རྫས་འདྲ་བོ་ནང་འདུག་འདུག་དུས་དམིགས་བསལ་བྱུག་གི་མེད། ལས་ཀ་འདྲ་འགྲོ་དུས་ཏིས་མ་བྱུག་ན་འོང་འདིའོ་ཚང་མ་རིག་འདུག་དུས་ཡག་མོ་མིན་གི་ལེ། ད་ཁ་ཚོང་ང་ཀུན་དགའ་གི་ཨ་མ་ཟེར་ཁྱེད་རང་རྟག་པར་ཕོན་ཌེ་ཤན་ཟེར་དགོས་ར་དེ་བྱུག་བསྡད་ཀྱི་འདུག་ཨ། ཅི་བྱས་ནས་བྱུག་ཡིན་ཟེར། དེ་ངས་ཁྱོད་ལྟ་ན་ཅི་བྱས་ནས་བྱུག་ཡོད་ས་རེད་ལ་སྐད་ཆ་དྲིས་ཡོང་དུས་མོ་རང་གིས་ཨ་མ་ཁྱོད་རང་རྒན་གོག་རེད་ཚར་ར་དེ་དུས་ཡོག་བྱུག་འདུག་རེད་ཟེར། ད་དེ་ཕྱོགས་གཅིག་ནས་བྱས་ན་དངོས་གནས་དྲང་པོ་དྲང་བཞག་རེད། ད་སོ་སོ་བུ་མོ་གི་དྲང་པོ་དྲང་བཞག་ཟེར་གྱི་རེད་ལེ། འོ་དེ་འདྲའི་འདྲ་བོ་ཅིག་རེད། ད་རྒན་གོག་ཡིན་དུས་དེ་མ་བྱུག་ན་ཡང་དེའོ་དེའོ། དེ་འོང་གི་ཟེར་རེད་ཡོད་རེད་ལེ། རེད་ང་ནང་ལ་ཕལ་ཆེན་པོ་ཞིག་རེད་འདི་པར་འོ་ནང་ལ། འོ་ཡ་ད་དེ་འདྲ་བོ་ཅིག་རེད། དེ་ནས་ངོ་ཡོ་ནི་དེ་རིང་ངའི་ཕ་ཡུལ་སྐད་གཙང་མ་གཙང་རྐྱང་ཅིག་རྒྱབ་ཁྱེད་རང་ཚོ་ལ་བརྙན་ཐུང་བཟོ་གི་ཡིན། ད་ངའི་ཕ་ཡུལ་སྐད་རྒྱག་དུས་དེ་ང་སྐད་ཆ་ག་ལེ་ག་ལེ་བཤད་ཉན་དྲན་གྱི་རེད། དེ་ཁྱེད་ག་སེ་སྐྱ་སེང་བུ་འདྲ་ཡོད་ན་ངོ་མགོ་ནས་དགོངས་པ་མ་ཚོམ་ཟེར་བཞིན་གོ། ཁ་དྲོ་ཚེ་རིང་། ད་ང་ད་ལྟ་ལས་ཁུངས་འདི་ནང་འགྲོ་ཤི་འགྲོ་ཤི་དེ་དུས་ཁོས་བློ་དགའ་བཙལ་ཡོང་དུས་ངོ་མཉམ་དུ་ཅི་འདྲ་མི་འདྲ་ཞིག་རེད། འོ་ཡ། ད་དེ་རིང་ཧང་གོ་ཆ་མེད་ཡང་ཐོག་གོན་མེད་གོ། ཁ་ཚོང་ཧང་གོ་ཆ་མེད་ཡང་ཐོག་གོན་ནས་ཕྱི་ལོགས་ལ་རྒྱུགས་སོང་སི་ལེ། འདི་དོ་ཨ་གཉིས་གོན་ནས་རྒྱུགས་སོང་སི། ཨེ་དོ་ཨ་གཉིས། ཨེ་འདྲ་ཡིན་ནས་གོན་རྒྱུགས་སོང་སི། དེ་སུ་གཅིག་གི་མ་རེད་སི་ད། ད་དེ་རིང་ང་ངོས་ནས་ཏག་ཏག་གོན་དུ་ཡོད། འོ་ཡ། དེ་རིང་འཇོ་ལ་འདི་ཁུ་འདི་ཁུ། ཨ་ནི་ང་ཕེར། འདྲ་ཡིན་ནས་ད། འགྲོ་ཤེས་ཤིང་། སྟོད་གོས་ཀྱི་ཚེ། གོས་ཀྱི་ཚེ་ཨ། འདི་ནང་ལ་ཕ་ཅི་ང་ལ་གོན་གྱི་མིན་གི། ད་དེ་ན་མེ་རི་ཕི་ན་ཨང་གི་ད། འདི་ནང་ལ་སྟོད་གོས་ཅིག་གི་ད། སྟོད་གོས་ཟེར་རེད་ད། སྟོད་གོས་མང་དྲགས་ཡ་ཅིག་གི་དེ་ད་ཅིག་གོན་གི་ཅི་མི་ཤེས། ད་ད་གོན་དུ་ཞིག་དེ་དེ་ལེན་པོ་ཞིག་ས་མང་གི། ད་དེ་ནང་མེ་རི་ཨེ་འདི་ནང་ཨང་གི་ད། འདི་ནང་ལ་ལོ་འགའ་ཞིག་རིང་ང་ཞིང་འདུག་འདུག་དེ་ཅིག་གོན་ལོ་ས་མང་གི། དེ་ནང་ཅིག་ད་ད། ད་དེ་ནང་ལ་ད་མང་པོ་ཅིག་གི། ཨེ་འདི་གོན་སོང་ན་ཅི་འདྲ་དང་། ཨེ་འདི་གོན་ཅུང་འགྲོ་ན། མི་གོན་ཨེ་འདི་གོན་ན་ཅི་འདྲ་དང་། ཨེ་འདི་གོན་ན་ཡག་ས་གི། གི་ཁ་དོང་ཨེ་འདི་ནང་གི་ཨེ་རེད། ཨེ་འདི་ནང་ལ། ཨེ་འདི་གོན་སོང་ན་ག་ས་གི། འོ་ཡ་ད་ཅི་འདུག་མ་ད་འདི་གོན་རྒྱུག་འགྲོ། ང་རང་དང་པོ་འདི་གོན་དྲན་ཚར་དེ་ལས། འདི་གོན་རྒྱུག་འགྲོ་རེད། འོ་ཡ་ད་དེ་སྟོད་གོས་དེ་གོན་ཚར་བཞིན་ཧོ། སྦོམ་པོ་ལུ་ལུ་འདྲ་དྲང་མོ་དེ་འགའ་དེ་ཅི་འདུག་ས་མང་གི། འོ་ཡ། དེ་འདྲ་ཅི་རིང་གི། འོ་ཡ་ད་འགྲོ་ཨ་ངོ་ཡོ། བོ་མོ་ཊ་ལྡེ་མིག་དེ་གི་ནང་གི་ད་རེད། འདི་ན་ཡོད་སང་གི། འོ་ནང་གི་རེད། དེ་ལྡེ་མིག་དེ་དེ་ཁུ་ཁུ་རེད་ལེ། ད་འགྲོ། འོ་ཡ་ད་དེ་རིང་མོ་ཊ་གཏོང་རྒྱུ་འགྲོ་མི་སྲིད། མི་ནང་མ་འགྲོ་དགོས་དོན་ཆར་པ་འདྲ་གཏོང་ཤེས་ཡིན་འདི་ཤིང་ག་ཅི་ཡོང་ས་མང་གི་ལེ། འོ་ཡ། དེ་ངོས་མོ་ཊ་གཏོང་ནི་འགྲོ་རེད། ད་ངོས་རྒྱུག་འགྲོ་ཨ། མོ་ཊ་གཏོང་རྒྱུག་འགྲོ། དེ་ནས་ངོས་ག་ལེ་ག་ལེ། དེ་འདྲ་ཡར་བཙལ་ཡོང་དུས་ཐུག་ཡོང་ཨ། ད་ལྟ་ན་མོ་ཊ་གཏོང་དུས་སྐད་ཆ་བཤད་ན་ཡག་མོ་བྱོས་མ་ལེ། འོ་ཡ་ཚེ། The big race, the Qipco Champion Stakes out. བུ་ཆུང་ང་ནི་འགྲོ་ཡ་འགྲོ་ཡ། ཨོ་མ་ཡར་ལོང་པ་འགྲོ། འོ་ཡ། ད་ལས་ཁུངས་ནང་འགྲོ་ཚར་བཞིན་དོན་དག་འགྲོ་དེ་ཡག་མོ་རེད་དེ། ད་ནང་ལ་ཡར་འགྲོ། ཁ་ལག་དེ། ཁ་ལག་ཉིན་གུང་ཁ་ཚོན་ལྷ་མོ། འབྲས་དང་ཨ་ལུ་ཞོག་ཁོག་འདུག་དེ་ནས་ད་དེ་གཞུག་གུ་ལ་གཙང་མ་བཟོ་གི་ཡོད། གཙང་མ་བཟོ་ཚར་དུས་དེ་ནས་དེ་བྱེད་དགོས་ཅི་ཟེར་དགོས་རེད་གོ། ཁ་པར་ཁ་ཤས་ཅིག་གཏོང་དགོས་ས་ཡོད་དེ། དེ་འོག་ཏུ་གཏོང་དེ་ནས། གལ་སྲིད་དུས་ཚོད་འདྲ་རག་ཐུབ་ན་དེ་རིང་ཉིན་གུང་ཉིན་རྒྱབ་ལ་དེ་བཞོ་རེད། ལྷ་ཁང་སྐོར་འགྲོ་བཞོ་རེད། དེ་ནང་ལ་འགྲོ་དགོས་བསམ་དེ་བཞོ། ད་དུས་ཚོད་རག་མི་རག་འཇིགས་སྐད་ཆེན་པོ་ཤེས་འདུག་འོ་ཡོ་ཡོ། ཀུན་གྱི་དོན་དང་ཡོངས་སུ་དག་ཤེས་ཀྱི་ཉོན་མོངས་དང་ནང་ཀུན་ཏུ་འཇོམས་པ་ཅན་དུས་ཀྱི་དོན་དང་དོན་མེད་ར་ཞེས་བྱའི་བསམ་པོ་ཞི་བའི་དོན་ནི། ཁྱེད་རྣམས་རྒྱ་མཚོ་རྣམ་པར་དག་ཅིང་རྗེས་ཕྱིན་ཆད་ཡིན་དུ་ལྟ་ནས་རྣམ་པར་གྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་རྒྱ་མཚོ་མི་ཤེས་ཤིང་། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་ཞེས་གྲགས་ཀྱི་བསམ་པོ་ཞི་བའི་བྱང་ཆུབ། སོ་ཡི་རང་དབང་ལས་ཀྱི་སྒྲིབ་པ་ཀུན་གྱི་སྒྲིབ་གནས་དང་སེམས་ཅན་དམྱལ་བར་མཆི་བ། དུད་འགྲོའི་སྐྱེ་གནས་སུ་མཆི་བ། ཡི་དྭགས་ཀྱི་ཡུལ་དུ་མཆི་བ། ཡུལ་དང་འཁོར་དུ་སྐྱེ་བ། ཀླ་ཀློ་སྐྱེ་བ། ལྷ་ཚེ་དབང་པོ་རྣམས་སུ་སྐྱེ་བ། དབང་པོ་མ་ཚང་བར་འགྱུར་བ། ལྟ་བ་ལོག་པར་འཛིན་པར་འགྱུར་བ། སངས་རྒྱས་འབྱུང་བ་ལ་ཉེ་བར། ཨོ་ཡ། ད་ཆུ་ཚོད་ག་ཚོད་རེད་འདུག་ཆུ་ཚོད་11་དང་སྐར་མ་21་ལ་གཙང་མ་བཟོ་བཞིན་དུ་ཕྱི་དག་གཏོང་བཞིན་འདི་སེ་ཚར་དེ་དེ། འདི་སེ་ཚར་དེ་ད་ནང་ལ་འདོན་པ་ཅིག་གཏོང་། དེ་ཉན་དུ་འདོན་ཤེས་འདོན་ཤེས། གཙང་མ་བཟོ་ཤེས་བཟོ་ཤེས་བྱེད་བཞིན། ཇ་ཅིག་ན་བཟོས་ནས་བཞག་བྱོས། ང་དེ་དེ་ཇ་འཐུང་ཞིག་དགའ་བོ་བྱོས། དེ་ཇ་ཅིག་འཐུང་ཡོད་ལི་ཤེས་སུ་འདུག་རེད་ཉི་མ། ད་ཉི་མ་ཡག་མོ་དྲང་མོ་ཤར་གི་ད། དྲིན་ཆེན་ལ་ནི་ཕ་མའི་ཁ་ཏ། ཨ་མའི་མ་གྲོལ་སོང་དྲན། བུ་ཆུང་བསོད་ནམས་ཆུང་ཆུང་། ཧོ་མ་ཡིན་འགྲོ་ནོ་ལས་ཤེས། བུ་ཆུང་བསོད་ནམས་ཆུང་། ཀུན་དགའ། མ་མ་ཕ་ཡུལ་ག་ནས་རེད། འཇོ་མདའ། ཨ་ནི་ཨ་མ་ཕ་ཡུལ་སྐད་ཅིག་རྒྱག་གོ་ཨ། ཁྱོད་གོ་ཚོད་ཚོད་ལྟ་ཨ། ཧོ་ཡ། དེ་ནས་དེ་རིང་སློབ་གྲྭ་ཅི་འདྲ་བྱུང་སོང་། ཅི་འདྲ་སོང་། དེ་རིང་སློབ་གྲྭ་ཅི་འདྲ་བྱུང་སོང་། བྱུང་སོང་། ཡག་མོ་རེད་དེ། ཡག་མོ་རེད། ཡག་མོ་རེད་དེ་ལ་ད། གོ་གི་འདི་ཨ་མ་ཁྱེད་རང་ཨ་མ་མིང་ཅི་ཟེར་རེད། ལ་དོན། དེ་ཤེས་ཀྱི་འདུག་ཨ། དེ་ཁྱེད་རང་ཕ་ཡུལ་སྐད། ཤེས་ཀྱི་འདུག་ཨ་མ་ཕ་ཡུལ་སྐད། དེ་ཤེས་ཀྱི་ཡོད། ཨ་ཡ་ཡ། དེ་ཤ་ཚ་ལ་དེ་བུ་མོ་དེ། ཨ་ཕ་ཕ་ཡུལ་ག་ནས་རེད། ཨ་ཕ་དཀར་མཛེས། དཀར་མཛེས་ག་བ་ནས། དཀར་མཛེས། བོང་གུ། བོང་གུ། དཀར་མཛེས་ལ་བོང་གུ་མང་པོ་ཡོད་རེད་ར། ཨོ་ཡ། ལོ་ཁ་ལོ་ཁ་ཚེ་ཚེ་ཡོད་ལོ་ཁ། ཅི་ཟེར་ད་ཕ་སྐད་ཆ། ལོ་ཁ། ཡོ། ཀ་ཨ་ཐེ། སྐར་མ་དེ་ཚེ་རིང་གི། ད་ང་ཕ་ཡི་སྐད་རྒྱག་ཡིན་ད་དེ་རིང་། ལོག་ལས་ཀ་ཀ་དེ། སྐར་མ་དེ་ཨ་ཞི། ཁྱོད་ཕ་ཡི་སོ་སོ་ཕ་ཡི་སྐར་མ་ཤོད། ཨོ་ཡ། ད་ཉིན་ཞག་འཐུང་། ཉིན་ཞག་འཐུང་། ཚུར་ཁུར་ཤོག་ཟེར། ཚུར་ཁུར་ཤོག་ལ། ཨོ་ད་དེ་རིང་ལོ་ག་ལས་ཀ་སོང་ནས་བཙལ་བྱུང་ཡིན་ནི་ཨེ་ར། མགོ་དང་ར་ར་འདྲ་རེད་ག་རེ། སྤྲང་བོ་ཐང་གི་དེ་རིང་ཁོ། སྤྲང་བོ་མྱོང་བཞག་སང་གི། ཤུ་པ་མ་ཡི་ཡ་ལུ་ནི། ཁྱོད་གང་ཟེར་བ་སྐད་དེ་རེད་ད། དེ་འདྲ་ཅིག་རེད། ཚ་མོ། གཅིག་པ་གཅིག་རྐྱང་འདྲ་རེད་དེ་ག་ལེ། གང་ཟེར་བ་སྐད་ཟེར་ན། ཤི་སྟོང་ལོ་ག་ནང་རྒྱུན་དུ་ཁོ་རང་ཕ་ཡི་སྐད་རྒྱག་འདུག་ར། དེ་རིང་མི་སེར་ཆེ་རྒྱག་དགོས་མ། དེ་ནི་ཁ་ལག་ཞིམ་པོ་ཨང་གི། ཞིམ་པོ་འདུག་ཨ་ཙི་ཡི་ཐུང་ཞིམ། ཞིམ་པོ་འདུག་ཟེར་ཞིག་ཞུ་མ་གོ། ཞིམ་པོ་འདུག་ཁྱེད་ཚོ་ཞིམ་པོ། ཞིམ་པོ་འདུག་ཟེར་ཞིག་ཞུ་མ། ཁྱེད་རང་ཕ་ཡི་སྐད་རྒྱོབ། ཅི་ཟེར་དགོས་ལ་རེད། ཅི་ཟེར་དགོས་ལ་རེད་ལ། ཁྱེད་ཚོ་ཕ་ཡི་སྐད་རྒྱོབ། འདྲ་དཀའ་མོ་འཁོར། སོ་སོ་ཕ་ཡི་སྐད་རྒྱོབ་ཟེར་དུས། ཀྲོང་ཞལ་དུ། ཨོ་དེ་འདྲ་ཟེར་གི་རེད། ཀྲོང་ཞལ་དུ་ཟེར་རེད། ད་ན་ཇ་མངར་མོ་འདི་བསྐོལ་བཞག་ཤེས་ཤོག་གོ། ཉིན་གུང་ཆུ་ཚོད་3་པར་ཇ་མངར་མོ་ཅིག་འཐུང་དགོས་རེད་ལེ། ཨོ་ཡ། ཨོ་ད་ན་ཀུན་དགའ་ཉིན་གུང་ཆུ་ཚོད་3་པ་ལ་ཨིན་ཇི་ཐོག་ནས་ན་ཀྲུ་ཤུན་ཟེར་ད་དུ་ལེ། ཨོ་དེ་བཞོ་རེད། ཕ་ཡི་སྐད་ཐོག་ནས་ཆི་ཀྲུ་ཟེར་དགོས་ཀྱི་ན་ཤེས་མ་རེད་ད་དེ། ཨོ་དེ་ཁྲིད་དེ་བཞོ། ཕ་ཡི་སྐད་ཐོག་ནས་ཀྲུ་ཤུན་ཆི་ཟེར་དགོས་ཀྱི་ཤེས་མ་རེད། ང་བོད་ཡིག་སློབ་གྲྭ་དགའ་བོ་ཡོད། ག་ཅི་ནི། ང་རྒན་ནོར་འཛིན་དགའ་བོ་ཡོད། ཁྱེད་རང་རྒན་ལགས་མིང་ག་རེ། བོད་ཡིག་རྒན་ལགས་མིང་། ནོར་འཛིན། ནོར་འཛིན། རྒན་ནོར་འཛིན་ག་འདྲ་ཡོད་རེད། ཡག་པོ། ཡ་ཡ། ང་ད་ལྟ་བི་ཌི་ཡོ་བྱེད་དེ་ཡོད། བི་ཌི་ཡོ་བྱེད་དེ་ཡོད། བྱེད་དེ་ཡོད། འདི་ཟེར། ཨོ་ད་འགུལ་སེ་ཐམས་ཅད་དགོང་མོ་བདེ་ལེགས། ད་ད་ལྟ་ཆུ་ཚོད་དུ་རེད་འགི་འཁོར། ཆུ་ཚོད་དུ་རེད་འགི་འཁོར། ཕ་གི་ཕ་གི་རྒྱག་གི་ད། ཆུ་ཚོད་9་པ་སོང་ཡ་ལས་སྐར་མ་15་འགི། དེ་ནས་ཡིན་ན་ལོ་ག་ཁ་ནས་ཆིག་དྲི་མ་ས་དེ་འགི། ཆིག་དྲི་དུ་གི་ཞིག་འཁོར། ཅི་གང་དྲི་དེ་མེད་ཨ་ཞི། ཁྱེད་རང་ཕ་ཡི་སྐད་རྒྱག་ན་ང་ཚོ་ཕ་ཡི་སྐད། ཁོ་རང་ཕ་ཡི་སྐད་རྒྱག་ཟེར་ཏེ་ངའི་ཕ་ཡི་སྐད་ར་རྒྱག་ཚུལ་བཏང་དུ་ཤིང་གི་ཆི། ར་མ་ལུག་འདྲ་ཡིན་ནི། དེ་ནས་ད་བློ་དགའ་གི་ཕ་ཡི་སྐད་རྒྱག་ནི་ཚང་ཅིག་ཡག་ད་ཡ། ཁོ་ཚོ་ལ་ཚ་འདྲེ་ཅིག་ཞུ་ད། ཨོ་ན་བུ་དྲིན་ཆེ་ཆི། རེད་རེད་རེད། ན་བུ་ལ་རོ་ན་བུ། ད་དེ་རིང་འདི་ཨ་རང་། ད་ང་གཉིས་ཚང་བཞག་བཞག་ཡིན། ཨ་ནི་ཧ་རི་ཇི་ཇི་ཀི་འཐུང་ཡོང་། ཁ་དྲོ་བཀྲ་ཤིས། ཨོ་ཅི་ད། ཤི་སྟོང་བློ་དགའ་གི་ཕ་ཡི་སྐད་རྒྱག་འདི་རེད། མི་ཚེ་གི་དེ་རིང་ཕ་ཡི་སྐད་རྒྱག་གི་འདུག་མི་ཚེ་ཅི་རྒྱག་ཡ་ཡོད་ཡིན་ས་མ་རེད། མི་ཚེ་ཅི་བཟོ་དགོས་ཡ་མི་འདུག་ང་ཕ་ཡི་སྐད་ད་ག་རང་རེད། ནོར་གྱི་ང་སྐད་ཆ་བཤད་བསྡད་ཚེ་སོང་མ་ཕ་ཡི་སྐད་རྒྱག་དེ་བཤད་བསྡད་འོ་རེད། ཨོ་ཡ་ད་ཡིན་པ་ཆ་རྒྱག་རྒྱག་རེད། ཡ་ཡ་ཚེ་རིང་ཅི་ཅི། དེ་ཚེ་རིང་ལོ་རྒྱ། ངའི་ཕ་ཡི་སྐད་རྒྱག་ག་ཡིན་ན་འབྲོག་སྐད་འདྲ་རྒྱག་མི་ས་འགྲོ་བསྡད་ཡིན་འདུག་ཁོ་ནི་ད་གིན། ངའི་ཕ་ཡི་སྐད་རྒྱག་གི་ཡིན་ཟེར་ཁོ་འབྲོག་སྐད་རྒྱག་ངའི་འབྲོག་སྐད་འབྲོག་པ་མ་རེད་ཁོ། ཁྱོད་ཚོ་འབྲོག་སྐད་རྒྱག་འདུག་ངའི་འབྲོག་པ་མ་རེད། ས་མ་འགྲོ་ཟེར་གྱི་རེད་ཁོ་རེད། ང་ཚོ་ཚང་མ་འབྲོག་པ་ཚོ་རྒྱག་རེད། ཁྱོད་དེ་གོ་རྟོགས་མེད་འདུག་ཡོད་རེད། ཨ་ནི་ལ་ཟེར། ཨ་ཤི་ཤི་ཧོ་པ་དེ་ཚོ་གི་ནི་ཤི་ཏྲ་རྒྱ་དང་ང་ཚོ་ཚང་མ་མ་རྒྱབ་ཤི་ཚོ་ལ་ཟེར་མ་རེད། འུ་ཇི་པ་ཁེ་ར། ཁ་མི་གོ་ད་ཆི་ཟེར་ཅི་ཁོ་ཆི་ཟེར་འགན་ནི་མི་གོ་འདུག་ཨོ་ཡ་དེ་ཚེ་རིང་ལོ་རྒྱ། ད་རེས་ཕ་ཡི་སྐད་ཕ་སྐད་གཙང་མ་ཐོག་ནས་བརྙན་ཐུང་འདི་ངེད་གཉིས་ཀྱིས་བཟོ་ཡ་ཐབས་ཤེས་བྱེད་བཞིན། ད་བློ་དགའ་དང་དེ་རིང་ཤི་ར་ཆ་ཤས་ལེན་ཞུ་ར་མ་རེད། ལས་ཀ་འགྲོ་དེ་ནི་ཁོ་ཉིན་གུང་རྒྱ་ལ་དཀའ་ལས་ཁག་ངའི་རྒྱུག་དེ་ཐོག་ཁ་ནས་ཡ། ད་ན་ད་ལྟ་ནི་ཁྱི་དྲི་མ་ཟ་དེ་ནི། མོ་གི་ཁོང་ལ་མ་ཁོང་ལ་རེད་འགེ། དེ་ནི་ཚང་མ་ལོ་ཚེ་རིང་ལོ་རྒྱ། དེ་དྲི་མ་ཟ་ཅུང་ཅུང་དེ་འགེ་ཁོ།